ཡ་ལགས་སོ། ཧང་ཞུ་ལེ་དང་ནི་ལ། སྐྱབས་རྗེ་འཇིགས་མེད་ཤེས་བཞིན་རིན་པོ་ཆེ་གི་དེ་ནང་དེ་ཨིན་ཊར་ནེཊ་ནང་ག་ནི་འོ་ད་དོ། ཡི་གེ་ག་ཡིག་ཐོག་ག་ཐོག་དེ་གསུང་ཆེ་དེར་ནང་མ་ཅག་གི་བ་ལ་ཡོན་ཅ་ལ་འོ་ཉ་ཤོ། ཧང་ཀོ་རེ་ནང་མ་ལ་དང་ནི་རིན་པོ་ཆེ་གི་ནི། རིན་པོ་ཆེ་རོགས་བསྟན་ག་ནི། ཆ་རོགས་རྟ་ཐོ་ཚང་ཐིམ་ཕུ་བག་དང་ཆ་རང་རིན་པོ་ཆེ་རོགས་བསྟན་ག་དད་པ་ཆོ་གན་སློབ་མ་བག་དང་སྦྱིན་བདག་བག་ག་ནི་གསུང་ནང་མ་ལ་ཞུན་ཆ་ལ་ཧང་གསུང་མ་ལ་དང་ནི་ལ། ནི་འོ་ད་ཤ་མ། ལ་ཉི་ཐུ་རང་གི་འོ་ད་ལ་ཉི་ཐུ་རང་མ་ལ་ཉི་ཐུ་རང་མ་འཇམ་མེ་འོ་ཉ་ག་ཚིང་ཚིང་རང་། རྡོ་རྗེ་གདན་ག་རྫོང་སར་ག་སྨོན་ལམ་ཚོགས་པ། ཚོགས་ནང་མ་གམ་ནི། ནི་རིན་པོ་ཆེ་དབུ་བཞུགས་ནང་ཅག་གི་བ་ལ་ནི་འོ་ཉ་ག་ནི། འོ་ཉ་ག་དང་ཆ་རང་ཕྱི་རྒྱལ་ག་བོ་རིན་པོ་ཆེ་གི་བཀའ་ཆད་མང་པོ་ནང་མི་ག་ཆར་ཅི་ཅག་གི་བ་ལ་འོ་ཉ་ག་ནང་མི་གང་ག་ནི་རིན་པོ་ཆེ་ག་ཕུལ་ཆ་ཆ་འཇལ་ལ་སོགས་པ། ཏང་དང་ལ་མེ་ཚང་ལ་ཏང་ལ་སོགས་པ་འོ་ཉ་བ་ཁེ་པོ། ནི་ཧང་རང་ནམ་པོ་མ་ཁེ་ལ་ནི་སོང་ལ། དུང་མ་ལ་ཞུན་ཆ། ནི། ག་སི་ཏང་བག་ནི་དོ། ཆ་འཇལ་ལ་སོགས་ནེ་བའི་ཕུ་ནི་ཨ་ནེ་བོ། རིན་པོ་ཆེ་རོགས་བསྟན་ག་བོ། ཐ་ས་བྲང་མ་བ། ན་མི་སེམས་རོགས་རིན་པོ་ཆེ་རོགས་བསྟན་པའི་འོ་ཇེ་ལ་ཨ་ནི། གསུང་མ་ལ་ཞུན་ཆ་ལ་འོ་ཇེ་ལ་ཨ་ནི། ནི། ནི་འོ་ཉེ་ཀི། ནི་ཨམ་ཅ་རིན་པོ་ཆེ་གི་དད་དམ་མི་གི་ཨ་ནི་འོ་ད་དོ་ཅ་ལ་མང་པོ་ཐུར་ངོ་ནི་ནི་ཕུལ་བ་གི། ནི་དད་རྫས་དད་པ་གི་རྫས་ཁེ་པོ་གི་བ་དེ་ཀི། དད་པ་ཨ་ནི་ཕུལ་བ་གི་རྫས་གི་བ་དེ་ཀི། ནི། འོ་ད་དོ། ཅ་ལ་མེབ་དེ་ནི་ལ་ཁྲོ་ལོག་ཁེ་པོ། ནི་ཆུ་ཟི་སོ་དེ་བ་དེ་ཀི། ནི་ག་སི་ནེ་བ་ཀི། ནི་རིན་པོ་ཆེ་ག་འོ་ད་དོ། དད་དམ་མི་གི་ཕུལ་བི་ག་རང་འོ་ད་དོ་བ། ནི། ཙིམ་ནང་གི་རང་འོ་ད་དོ་བ་ག་ནི། ཕུལ་བི་ག་དེ་ཆོ་ནེ་ལ་ག་སི། ནི། ཕུལ་བི་ཁེ་ནེ་ལ་ནི་རོ་ག་རིན་པོ་ཆེ་ག་ནི་ཐམས་ཅད་ཀྱི་མ་ནི་ཆ་ཞུ་ཁན་བ་ག་རིན་པོ་ཆེ་ཧང་ཏེ་གཞན་གྱི་ཧང་ཏེ་ས་ཅི་ཨ་ནི། ཚེ་རིན་པ་ཐུར་ནི་དོ་བ། ནི་རོག་ཏེ་གི་ཇིམ་ནི་ཞབས་ཕྱོགས་གི་ཇིམ་ནི་ནི་རིན་པོ་ཆེ་ག་དེ་ནི་ཞབས་ཕྱོགས་བ་གི་ཞུ་ནི་རིན་པོ་ཆེ་གི་བོ། ནི། འོ་ད་ད་བ་ཐུར་ནིག་ཙིམ་ནི་ཕ་ལོ་ཁེ་བ་ཆེ་ནི་ནམ་པོ་ཁེ་བ་ཆེ་ནི་འོ་ད་ཁེ་བོ། ནི་འོ་ད་ནམ་ནི་བོ་རིན་པོ་ཆེ་གི་བོ་རིན་པོ་ཆེ་གི་ཐུང་གི་བོ། ནི། ཧང་རང་ངོ་ཚ་ཧང་རང་མོ་ནི། ནི་དེ་བ་ཀི། ཕུལ་བོ་ཁེ་བ་ཆེ་ནི་འོ་ཉེ་ཕ་ཡེ་ཨ་ནི་གསུང་མེ་ཨན་གྱི་བ་ལ་འོ་ཉེ་ཀི། ནི། ཐམས་ཅད་ཀྱི་འོ་ད་ཅ་ལ་ཁེ་བོ་ནམ་ནི་འོ་ད་དོ་རིན་པོ་ཆེ་ག་ཕུལ་ཆ་འོ་ད་དྲ་མེ་དྲ། འོ་ད། ནི་ཕུལ་བོ་མ་ཁེ་ལ་ནི། ཨ་ནི་གསུང་མ་ལ་ཞུན་ཆ་ལ། ནི་རིན་པོ་ཆེ་རོགས་བསྟན་གྱི་ཧང་ཚད་པོ་ཁེ་བ་ཆེ་ནི་འོ་ཉ་ཁེ་བོ་རོགས་ཞབས་ཕྱི་ག་ནི་ཞུ་ལ་གམ་ཞབས་ཕྱི་གི་རིན་པོ་ཆེ་བཀའ་འདྲི་ཞུ་ནི་རིན་པོ་ཆེ་གི་འོ་ད་དོ་གི་ནི་ཡང་ཟ་བག་ཟ་ཧང་ར་མོ་ག་ནི་རོགས་གི་ཚད་པོ་ཁེ་བ་ཆེ་ནི་གསུང་མི་ཨ་ནི་འོ་ད་དོ་བཀའ་འདྲི་རུ་ནང་མ་ལ་ཞུན་ཆ་ལ། དཔེར་ན་རིན་པོ་ཆེ་རོགས་བསྟན་ག་བི་རི་ལབ་བྲང་ག་གཟིམ་ཆུང་ནང་ག་ནགས་ཚ་རིགས་སུ་བག་ཅི་དང་། ནི་ཡི་གེ་འབྲི་བའི་ནགས་ཚ་རིགས་སུ་བོ་ཏལ་ཤ་མ་ཤེལ་ཙམ་ཤ་མ་ལ་ཨ་ནི་གྱོ་ལ་འོ་ཉ་ཁེ་བོ། རིན་པོ་ཆེ་རོགས་བསྟན་ཐ་ས་ཏེ་མ་བ་ས་ཏེ་ཅོག་པ་པོ་སེན་པོ་ཨ་ལ་ནི། འོ་ཉེ་གསུང་ནི་ནང་མ་ལ་ནི་འོ་ཉེ་གསུང་ནང་མ་ལ་ཞུན་ཆ། ནི། ག་སི་ཕུལ་བོ་ཁེ་བོ། འོ་དེ་གི་ནེ་ལ་ཕུལ་བོ་རང་གི་ལ་དང་ནེ་ལ། ནི་རོགས་བསྟན་རིན་པོ་ཆེ་ག་ལས་འགུལ་ཕྱག་ལས་ཁེ་བོ་གནམ་མེད་ས་མེད་རྒྱ་ཆེ་ལུ། འཛམ་བུ་གླིང་ག་ན་ཀ་ཏེ་ཨོ་བོར་སིན་ཡོམ་ཡོམ་ཆོམ་ཆོམ་ཨན་ཆོ་ཆ་འོ་ཉ་ཁེ་བོ། ནི། 84000་ཨ་ནི། ཆོས་ཀྱི་ཕུང་པོ་84000་ཨ་ནི་བཀའ་འགྱུར་ག་ལས་འགུལ་ཅ་མེ་འོ་ཉ་ཁེ་བོ། ནི་ནང་པ་ག་ཡི་གེ་ག་ཨིང་ལིས་ག་ཡི་གེ་ཕམ་ནི་ནང་པ་དེ་གི། 84000་ཆོས་ཀྱི་ཕུང་པོ་84000་ག་འོ་ཉ་ག་བསྟན། ནི་ཏི་རུ། ནི། བརྒྱ་སྟོང་ཁྲི་འབུམ་ཧང་ཆོ་ནེ་བོ་འོ་ཉ་ག་འོ་ཉ་ག་ཕུལ་ཐ་ནེ་འོ་ཉ་གི་ཐིམ་ཐ་ནེ་ལ། དགེ་བའི་རྩ་བ་འོ་ཉ་གི་ལྷག་པ་ཁེ་བོ། མོ་ནི་གསུང་མ་ལ་ཞུན་ཆ། ཉིམ་ཆ་རང་། ནི་མཁྱེན་བརྩེ་ཕའུན་ཌེ་ཤན་དང་ནི་མཁྱེན་བརྩེ་ཐེབས་རྩ་ཚོགས་པ་ཨན་ཆ་འོ་ཉ་ཁེ་ཤོ། རྒྱ་གར་དང་བེ་བ་ག་ནི་དགོན་པ་དང་ནི་གྲྭ་ཚང་བཤད་གྲྭ་བ་ག་ནི་སློབ་གྲྭ་བ་ག་ནི་ར་ག་སི་དཀའ་ངལ་དེ་འཕྲད་པ་ཆེ་ནི་རིན་པོ་ཆེ་རོགས་ཀྱི་ཆ་རོགས་ནང་ཅ་མེ་འོ་ཉ་ག་ནི་མཁྱེན་བརྩེ་ཐེབས་རྩ་ཚོགས་པ་ནི་མཁྱེན་བརྩེ་ཕའུན་ཌེ་ཤན་འོ་ཉ་ག་ནི་ཕུལ་ནང་ནི་བི་རིག་པི་ཨན་གསུང་མ་ལ་ཞུན་ཆ་ལ་ནི་འོ་ད་ག་གནམ་མེད་ས་མེད་ནི། རོགས་ཏེ་ཕྱི་རྒྱལ་ག་སོང་བ་གི་འོ་ད་རང་ཕུལ་ཆ། ཉིམ་ཆ་རང་ཕྱག་ལས་གསར་པ་ལས་འགུལ་གསར་པ་ཁེ་པོ་ཤོ། ཀུ་མ་ར་ཇི་ཝན་ཨ་ནི་འོ་ཆ་རང་འོ་ཉི་ག་ཐུར་ཕྱག་ལས་ཐུར་སིང་མ་ཐུར་ནི་ཀོ་ཕི་ནང་མ་ལ་ཞུན་ཆ། འོ་ཉ་ཤོ། རྒྱ་ནག་ག་ནང་ག་ནང་ཆོས་ཁེ་པོ་ཆོ་ག་ཐམས་ཅད་ཆ་རང་ཨིང་ལིས་ཀ་ཐུང་ག་དེ་ཐ་དུ་ཇུར་ཅི་ནང་མི་གེ་ར་འོ་ཉ་ག་ནི་འོ་ཉ་ག་ཕུལ་ནེ་བི་ཏིག་པི་ཡན་གསུང་མ་ལ་ཞུན་ཆ་ལ། ཉིམ་ཆ་རང་། བྱམས་མེ་མཁྱེན་བརྩེ་དབང་པོ་བཀའ་འབུམ། བཀའ་བབས་བདུན་གྱི་བཀའ་འབུམ་ལ་སོགས་པ་དང་བྱམས་མེ་མཁྱེན་བརྩེ་ཤེས་ལུས་འབྲེལ་བཀའ་འབུམ། ནི་བཀའ་བབས་བདུན་གྱིས་གཙོས་པའི་གི་ཁྱེད་རང་ནི་ཨོམ་གཟེར་ཆེན་རྣམ་ལྔ་རིན་ཆེན་གཏེར་མཛོད་དང་། ནི་བཀའ་བརྒྱུད་སྔགས་མཛོད། ནི་གདམས་ངག་མཛོད། ཤེས་བྱ་ཀུན་ཁྱབ་མཛོད། འོ་ད་ལྟ་བ་ག་ནི་གཟེར་ཆེན་རྣམ་ལྔ་ཅ་འོ་ཉ་བག་ཐམས་ཅད་འོ་ཉ་བག་གུ་བསྒྱུར་བའི་ག་ཕྱག་ལས་ཐུར་བརྩམས་གནང་མ་ཅ་འོ་ཉ་ག་ནི་ཕུལ་གནང་ནི་མི་འགྲིག་པས་ཨ་ནི་གསུང་གནང་མ་ལ་ཞུན་ཅ། ཡང་ནི་རྣམ་ཅན་གཞོན་ནུ་དོན་གྲུབ་ཚོགས་པ་ཨ་ནི་སི་ཐར་ད་ཨིན་ཌི་ཡན་ཧང་མི་ཞུན་ལ་འོ་ཉ་ག་འོ་ཉ་ག་བོ་ནི་འོ་ཉ་ག་ཕུལ་གནང་ནི་འགྲིག་པས་ཨ་ནི་ཡོད་ལ་ནི་འོ་ཉ་ག་ཞུ། ནི་གཞོན་ནུ་དོན་གྲུབ་ཚོགས་པ་གི་ཞུ་ཕྱག་ལས་ཧང་གནང་ཅ་དང་ནི་ཆེ་ཤི་གི་རིམ་པ་དེ་ནི་དབང་སྟེ་ལུང་སྟེ་གནང་མ་ཀམ་ཡོད་ཐག་གི་གྲ་སྒྲིག་གནང་མཁན་བག་གི་བ་ལ་ནི་འོ་ཉ་བག་ག་ནི་རོགས་ཏེ་བག་ག་ནི་ཏོ་ལོབ་དག་ག་དེ་སེ་རབ་དག་དེ་ནི་བི་ལི་ག་དིང་གི་འོ་ཉ་ག་དེ་ནི་ནང་ཐན་དུ་འགྲིག་པས་ཨ་ནི་གསུང་མ་ལ་ཞུན་ཅ། ནི་འོ་ཉ་གི་ནི་ནད་པ་གི་འོ་ཐ་ཕུལ་མཁན་བག་ཐམས་ཅད་པོ་རྒྱུ་རྫས་ཁེ་པོ་ཐམས་ཅད་ཕན་ཐོགས་དང་ཐོགས་ཆུན་པ་གི་ལམ་ཁྱེད་རང་གི་ཕན་ཐོགས་པའི་ག་ནི་རིན་པོ་ཆེ་རོགས་ཏེ་གི་ཐུང་གེ་པོ་ལྟ་བུ་ན་བུ་ངོ་བ་དང་མེ་ལམ་ཁེ་པོ་ནི་ཏི་རུ་ཐུར་གི་བརྒྱ་སྟོང་ཁྲི་འབུམ་ཧབ་ཏུར་ནང་མ་ཆུན་དེ་འོ་ཉ་ཁེ་པོ་ནི་རིན་པོ་ཆེ་རོགས་ཏེ་གི་ཐུང་གེ་ཐུང་མིན་ཁེ་པོ་ངོ་བ་ཁེ་པོ་ནི་ནང་དང་ནང་ནང་ནི་ཁྱེད་རང་གི་ནང་མི་ཨ་ནི་ནི་འོ་ཐ་དོ་འོ་ཐེ་ཨ་ནི་ཁྲོ་ལོ་ཨ་ནི་འོ་ཐ་དོ་ནང་མི་ཨ་ནི་ཐུམ་མ་ཐ་བ་རིན་པོ་ཆེ་གི་པོ་ཐུང་མིན་རྒྱ་ཆེ་རུ་ཁུ་ནང་མི་ཨ་ནི་གསུང་མ་ལ་ཞུན་ཅ་ནི་འོ་ཐ་MP3་བཅུད་པོ་ཁེ་པོ་ནི་ཐ་ཟླ་བ་ཚེ་རིང་སར་ནི་རོགས་ཨ་མ་ནི་ཏིང་གི་ཕྲག་གི་ཨ་ནི་ཆ་ཞུ་ནི་ནི་བཀའ་འགྱུར་ག་གནམ་མེད་ས་མེད་ནི་གནམ་མེད་ས་མེད་ཕྱག་ལས་འོ་ཤུགས་ག་གནང་མ་དེ་རོགས་ཀྱི་ནི་བཀའ་འགྱུར་ག་སྦྱིན་བདག་པ་ག་དང་འོ་ཐ་པ་ག་ད་སུར་ཕུལ་བོ་ཁི་ལ་ཨ་ནི་ནི་ཇང་ག་ཏེན་ལོག་ལོག་ཏེན་གསུང་ཆོག་ཇ་ཇང་ལ་ཨིང་ལིས་པོ་མ་སེ་བ་དེ་ཀེ་ནི་ཨོམ་མཁན་པོ་སོམ་ཕུན་ཚོགས་ག་ཏེན་ཞུ་ནི་མཁན་པོ་སོམ་ཕུན་ཚོགས་ཀྱི་ནི་ཚང་ལ་ལོག་གི་ད་གསུང་མ་ལ་འོ་ནི་གསུང་མཁན་མཁན་པོ་ནི་མཁན་པོ་གི་གསུང་མ་པོར་སྐྱེན་ཚུལ་དང་མཐུན་པ་པོ་དེ་ལས་མར་ཕྱིན་ནི་འོ་ནི་ཨོམ་ཟླ་བ་ཚེ་རིང་སར་ག་ཀ་ག་ནི་འོ་ཐེན་ཞུ་བ་གི་ལ་ནི་རིན་པོ་ཆེ་ག་ཀ་དགོངས་མཁན་པོ་ད་དོ་གི་ལ་ནི་རིན་པོ་ཆེ་ནི་རོགས་ཏེན་ཧང་ཏེ་གི་ནི་ཕྱག་ལས་ནང་ཐང་གི་ཞིབ་ཆ་ཨ་ནི་འོ་ཐེན་ནང་མ་གི་ནི་བཀའ་འགྱུར་ག་སྐོར་གི་ཆེན་པོ་འོ་ད་ཟླ་བ་ཚེ་རིང་སར་གི་ཨ་ནི་གསུང་མ་གསུང་མ་ནི་MBC་དེ་ཅེ་ནི་སྦྱིན་བདག་པ་གོ་ནི་བཀྲམ་ཆ་ནི་ཞུན་ཆ་ལ་ལ་སོ་ལ།